ཐབས་ཤེས་གང་ལ་བརྟེན་ནས་རྒྱུན་འཛིན་ཡིན་གོ་གི་དེ་ཤེས་གི་འཇོག་གོ་གི་དེ་རྩོད་རྒྱུ་མ་གཏོགས་ཆ་ཚང་དེ་ཤེས་འཇོག་མི་ཐུབ། དེ་ལྟ་བུ་ད་འདི་སློབ་གསོ་དེ་ད་དེའི་སྐོར་གི་ལག་ལེན་གི་གོ་རིམ་ཟིག་ཡིན་པ་ད་གོ་དགོས། དེ་ཤེས་དགོས། འདི་བྱུང་རྒྱུ་ན་ཚང་མ་ཤེས་དགོས་ར་ཡིན་ན་འདིའི་སྐོར་ད་མི་ཤེས་ན་མང་རྒྱུ་མང་གི་ཟིག་ངེས་ཤིག་མིན་ན། ཅི་ད་གོ་རིམ་གི་ཁྲོད་རེད། ད་སློབ་གསོ་འདི་བྱུང་ར་གོ་རིམ་ཟིག་ཡིན་དུ་ཟིག་གོ་ག་གོ་རིམ་ཟིག་གོ་རིམ་ཡིན་ནོ་དེའི་ཁྲོད་ནས་ད་གཟོད་ད་རྒྱུན་འཛིན་ཟེར་གོ་ནོ། གསར་གཏོད་ཟེར་གོ་ནོ། གསར་རྙེད་ཟེར་གོ་ནོ། འདི་ཐམས་ཅད་པོ་ད་འདིའི་ཁྲོད་ནས་ད་ཡོང་། ད་ཞུ་འདི་ར་ངས་ཐང་ཡིན་པའི་གི་ད་ང་སྤྱིར་གི་ལོ་རྒྱུས་ལས་རྒྱུ་ག་ནས་གོ་མི་ནས་ལོ་རྒྱུས་མ་ཐང་ཡིན་པའི་གི་ལྟ་ཚུལ་ཡིན། འདི་ས་ཐང་ཡིན་པའི་སྤྱིར་གི་གཞུང་གི་ཤེས་རིག་གི་ལོ་རྒྱུས་སྐོར་ཞིབ་འཇུག་འདུག་ལ། ཆབ་སྲིད་ལོ་རྒྱུས་སྐོར་ཁོས་དེ་ར་བཤད་ནི་མ་རེད། ཁོས་བཤད་རྒྱུ་ཆབ་སྲིད་ཀྱི་ལོ་རྒྱུས་ནི་མང་བཤད་ན་འདི་གནད་དོན་མང་གི་ཟིག་ད་ནང་ན་མི་རིགས་མི་འདྲ་བ་ཕན་ཚུན་བར་འགལ་བ་བཟོ་རྒྱུ་འདྲ་ན་ང་ཚོ་ཤེས་རིག་གི་ལོ་རྒྱུས་བཤད་ན་འགལ་བ་དེ་ར་མེད་གི་ཟིག་ཤེས་རིག་དེ་ན་ད་མི་རིགས་ཚང་མ་རང་རང་ཡོད་གོ། རང་རང་གི་ས་ཁུལ་དེ་དང་འཚམ་པ་གི་ཤེས་རིག་དེ་ཡོད་གོ། ཁྱེད་ཤེས་རིག་དེ་སྔོན་ཐོན་ངེས་འདི་མ་རེད་དེ་ཟེར་ན་མི་ཆོག་ཁྱེད་དེ་རྗེས་དེ་ངེས་འདི་སྔོན་ཐོན་དེ་ཟེར་ན་མི་ཆོག་དྲང་མ་བཤད་ན་སོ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 འི་ཤེས་རིག་དེ་ཡོད་ཀ་ད་ཁོས་བཤད་རྒྱུ་ཤེས་རིག་གི་བྱུང་བ། ཤེས་རིག་གི་འཕེལ་རྒྱས། ཉམས་རྒུད། འཐོར་ཞིག་ལ་སོགས་པ་ནང་ཤེས་རིག་ཐམས་ཅད་པོ་ནི་འགྱུར་ལྡོག་འགྱུར་ལྡོག་བྱུང་གི་འདུག་གོ། ལ་ལ་ཟིག་འགྱུར་ཚར་རྩ་སྟོང་བ་སོང་། ལ་ལ་ཟིག་ད་ལྟ་འགྱུར་ལྡོག་བྱུང་བཞིན་པ་གི། ལ་ལ་ཟིག་ད་ལྟ་སོང་མ་བྱུང་མོ་ཅན། ད་འདྲ་མ་འདྲ་ན་ཁ་ནི་ཁོས་འཛམ་གླིང་གི་ཁྱབ་ཁོངས་འདི་ཐམས་ཅད་པོ་ཤེས་རིག་གི་ད་ཅིག་སྒྲིག་གཞི་མ་འདྲ་བ་མང་ང་ཟིག་གི་བཀར་ཡོད་ག་བཀར་ཡོད། དེ་བྱུང་མི་ཚད་ཁོས་བཤད་རྒྱུ་ཤེས་རིག་འདི་འདི་འགྱུར་སོང་ན་བར་ཟ་ཐོན་ན། ད་ཁོས་ར་རྒྱུན་འཛིན་ན་འདི་སྐོར་ད་ར་མང་ང་ད་བཤད་ཡོད། འགྱུར་སོང་ད་ཚོ་ད་དོན་དག་ཟིག་ག་གསུམ་བྱུང་ཐུབ་མི་ཚད། ཤེས་རིག་ཟེར་ཅིག་སྔོན་གྱི་ཤེས་རིག་ཟིག་ཚར་རུ་སོང་ན། དོན་དག་གསུམ་པོ་ཆི་ཟིག་བྱུང་གི་ཟེར་ན། དོན་དག་གསུམ་པོ་འདི་གོང་དུ་ར་ཞིག་གོ་ནོ་གི་དབང་འཛིན་པ་ཉུང་ཤས་ཟེར་གོ་ནོ། ནང་གི་འབྱོར་མེད་ཟེར་ནོ། ཕྱི་གི་འབྱོར་མེད་ཟེར་ནོ། འདི་མོ་ཚོགས་ཁག་གསུམ་ལ་བརྟེན་ནས་ད་དོན་དག་བྱུང་གི། དཔེ་མཚོན་བྱས་ན་དང་པོ་དབང་འཛིན་པ་ཉུང་ཤས་འདི་ལ་མཚོན་བྱས་ན་ཐུན་མོང་གཅིག་འདུས་ཀྱི་རྒྱལ་ཁམས་ཟིག་རེད། ནང་དོན་ཆི་ཟིག་ཟེར་ན། དཔེ་མཚོན་བྱས་ན་མི་རིགས་ཟིག་ཁུར་གི་ཤེས་རིག་ཟིག་བྲིས་གི་འདུག་བར་ཟིག་ཐོན་ད་གསར་བརྗེ་བྱུང་ནོ་ད་དཔེར་ན། གསར་བརྗེ་བྱུང་ན་ད་ལྟ་དབང་འཛིན་མཁན་གྱི་ད་དབང་ཆ་ཡོད་ནོ། དམག་དོན་གྱི་དབང་ཆ་ཡོད་ནོ། དཔལ་འབྱོར་གྱི་དབང་ཆ་ཡོད་ནོ། ཆབ་སྲིད་ཀྱི་དབང་ཆ་ཡོད་ནོ། འདི་མོ་སྐོར་ཟིག་གི་ད་སྔོན་གྱི་སྤྱི་ཚོགས་ཀྱི་སྒྲིག་གཞི་དེ་གཏོར་བཏང་གསར་བ་ཟིག་དགོས་པ་ཁོ་ན། ད་འཛམ་གླིང་ཐོག་ནས་ཚང་མ་ལོ་རྒྱུས་ཚང་མ་དེ་ག་ཡོང་ནོ། དུས་སྐབས་མ་འདྲ་བ་ལ་ད་གི་འདི་ཆབ་སྲིད་ཀྱི་སྒྲིག་གཞི་གསར་བ་གསར་བ་ཙིག་གི་ཙིག་གི་དེ་ག་ཡོང་ཟིག་ན། འདི་ཐམས་ཅད་པོ་འཛིན་མཁན་པ་དབང་འཛིན་པ་ཉུང་ཤས་དེ་ཆོ། ད་སྤྱིར་བཏང་གཅིག་ནི་དབང་སྒྱུར་བྱེད་མཁན་ཟིག་དབང་སྒྱུར་བ་དེ་ཆོ། འདི་ཆོ་གི་ཆི་ཟིག་ལས་གཏོང་གི་ཟེར་ན། ཁི་ཆོས་ཤེས་རིག་ཟིག་ཚར་སོང་ན། ཐུན་མོང་གཅིག་འདུས་ཀྱི་རྒྱལ་ཁབ་ཟིག་དང་། རྒྱལ་ཁབ་དེ་གི་ད་ཡང་ཕྱིར་འཁོར་རེ་ད་རིག་གནས་ཤེས་རིག་ཟིག་བསྐྱར་སྐྲུན་གྱི་ཟིག་ལས་ཀ་དེ་རིག་གི། ཁི་གི་གན་ཤེས་རིག་གསར་བ་ཟིག་དགོས་ཟིག་དེ་གསར་བ་ད་འཛུགས་རྒྱུ་ཞིག་ད་དཔེ་འཇོག་རྒྱུ་ན། ཨ་ཅེ་བསམ་བློ་བྱེད་རྒྱུ་ན་དཔེར་ན། དུས་རབས་བདུན་པ་ནས་དགུ་བ་བར་དུ་ལ་བོད་ཀྱི་ལོ་རྒྱུས་ལ་ཁ་ནས་ན་རིག་གནས་ལ་ཁ་ནས་ཡང་གདམ་གསེས་ཟིག་དཔེར་ན་ནང་བསྟན་གྱི་ཆོས་ལུགས་དེ་གདམ་གསེས་དགོས་ད་སོང་། ན་དེར་དབང་འཛིན་པ་དཔེར་ན་སྲོང་བཙན་སྒམ་པོ་ཅན་གོ། ཁྲི་སྲོང་ལྡེ་བཙན་ར་སོགས་དཔེར་ན། འདི་ཅན་གོ་སྔོན་གྱི་སྒྲིག་གཞི་དེ་ཆི་ཟིག་གོ་ནི་རེད། འཐུས་ཇེ་ཚང་དང་། ལམ་ལུགས་མང་ཟིག་ཕྱིར་ར་བརྗེས་ནས། ཆབ་སྲིད་ཀྱི་སྒྲིག་གཞི་གསར་བ་ཟིག་བཙུགས་བཏང་ཙང་། ད་དེ་དང་འཚམ་པ་གི་ཡང་ཁུར་གི་ཤེས་རིག་ཟིག་གསར་གཏོད་ནང་འདྲེན་དང་། དེ་ཁ་གི་ཡང་བསྐྱར་ད་གི་རིག་གནས་ཀྱི་སྒྲོམ་གཞི་ཟིག་ད་བཙུགས་གི་བཙུགས་གི་རེད། ད་འདི་ད་ཐུན་མོང་གཅིག་འདུས་ཀྱི་རྒྱལ་ཁབ་ཟིག་དང་དེ་བཞིན་འདི་དོན་དག་ཅིག་གཉིས་པ་མོ། ནང་གི་འབྱོར་མེད་པ་སྐོར་ཟིག་གི་ཐུན་མོང་གཅིག་འདུས་ཀྱི་ཆོས་ཚོགས་ཟིག་དང་། ནང་གི་འབྱོར་མེད། ནང་གི་འབྱོར་མེད། ནང་གི་འབྱོར་མེད་ཟེར་གོ་ནོ་འདི་ནང་བསམ་བློ་གི་སྟེང་ནས་འབྱོར་མེད་རེད་ཟེར་ནི་མ་རེད། འདི་འདི་ར་ཞིག་གོ་ནང་གི་འབྱོར་མེད་ཟེར་གོ་ནོ། ཁོ་ཚོ་མི་རིགས་ལ་མཚོན་ན་མི་རིགས་ཚོགས་སྡེ་དེའི་གི་ནང་ནས་ད་དཔལ་འབྱོར་གི་འབྱོར་བ་མེད་ནོ། བསམ་བློ་གི་འབྱོར་བ་ཡོད་ནོ་ཅིག་མི་འདུག་བསམ་བློ་ཅིག་ད་ཁི་ཆོས་ད་ཆི་ཟིག་ཡེད་གཏོང་གི་ཟེར་ན། ཆོས་ཚོགས་ཟིག་གཏོང་། ཆོས་ལུགས་ཟེར་གཏོང་། ཁིར་གི་དམག་འཁྲུག་རྒྱག་བྱེད་གོ་སྟོབས་ཤུགས་མེད་ཀ་དམག་མེད། རྒྱལ་ཁབ་ཟིག་སྐྱེ་གོ་གི་ཆབ་སྲིད་ཀྱི་སྟོབས་ཤུགས་དེ་ཡང་མེད་གི། མེད་ན་ཆི་དགོས་ཟེར་ན་བསམ་བློ་ངོས་ཐད་ནས་ཡང་ཁི་ཆོ་ར་རང་དེ་ན་མི་འདོད་ནོ་སྐོར་དེ་རེད། ད་ཆི་དགོས། བསམ་བློ་འདང་རྒྱག་ཤེས་ནོ་རིག་གནས་ཀྱི་ཚོགས་ཁག་ཟེར་ན་འདྲ། ཡང་ན་ཆོས་ལུགས་པ་བསམ་བློ་ད་ཆོས་ལུགས་གནའ་གི་ཆོས་ལུགས་པ་ཚང་མ་བསམ་བློ་བ་རེད་མི་འདུག་འདི་ཆོ་ད་ཆོས་ཚོགས་ཟིག་གཏོང་གི། ཆོས་ལུགས་གྲུབ་མཐའ་ན་ཁ་ནས་ཚོགས་པ་དེ་ན་ཁ་ནས་འདི་དོན་དག་གཅིག་རེད། དེ་དང་འདི་ཚིག་དང་ད་ཡང་སྔོན་གི་འདི་ཐོག་ཏུ་ཤེས་རིག་དེ་ཆོས་ལུགས་གཞན་པ་ཟིག་ཡིན་ན་གཏོར་གཏོང་། དཔེར་ན་ཅི་བོན་གི་ཆོས་ལུགས་གཏོར་བཏང་ཞིག་ནས་ནང་བསྟན་གི་ཆོས་ལུགས་ནང་འདྲེན་དང་དཔེར་ན་དེ་ལྟ་བུ་རེད། འདི་གསུམ་པ་མོ་ད་ཕྱི་གི་འབྱོར་མེད། ཀླ་ཀློ་གི་དམག་སྡེ་ཚིག་དང་། ད་ཁོང་ཚོ་ད་གོང་གི་འདི་འདི་མེད་ནོ་ཞིག་གཅིག་གྱུར་གྱི་ཐུན་མོང་གི་ད་གི་འདི་རྒྱལ་ཁབ་དེ་རང་འཛུགས་མི་ཐུབ། ཤེས་རིག་གི་ངོས་ཐད་ནས་ཆོས་ལུགས་གསར་བ་ཟིག་གསར་གཏོད་ཡོད་མི་ཐུབ། ད་འཁྲུག་པ་ཞིག་དགོས། རང་གི་རང་གི་ཁིར་གི་འཁྲུག་པ་དེ་དག་དེ་ད་གོང་ན་ཞིག་གོ་ནོ་དབང་འཛིན་པ་ཉུང་ཤས་ཀྱི་བཟུང་ད་ནོ་འདི་སྟོབས་ཤུགས་དེ་འདུག་ནི་མ་རེད། དེ་ན་ད་གཏོར་བརླག་ཡིན་ནོ་གི་དེ་མོ་གི་ཚོགས་སྡེ་དེ་ཚིག་དང་ཀླ་ཀློ་གི་དམག་སྡེ་མང་ཚིག་དང་འོ་ན་ཁིར་གི་འདི་གི་ཐང་ཡིན་པའི་བྱེད་སྤྱོད་དེ་འདི་མོ་འདི་མོ་གསུམ་གི་ད་དོན་གྱི་ད་ད་ལྟ་གི་འཛམ་གླིང་གི་ཤེས་རིག་གི་སྒྲིག་གཞི་དེ་ལ་དེ་ཚིག་ཁི་ད་རེ་རེ་ནང་པེག་པེག་གི་བཟོ། ཨ་ཅེ་དེ་ཆོ་གི་ངོས་འདི་ཚང་མ་ངས་ཆ་ཚང་མ་བཤད་ཨ། ཨ་ལོ་དཔེར་ན་དེ་རེད་ཨ། དེ་ནས་ད་ཤོག་གུ་འདི་ད་རིག་གནས་ཀྱི་འཕེལ་འགྱུར་གྱི་སྐོར་གྱི་གཞུང་ཟིག་ད་འདི་ར་ངས་འདིར་འཇོག་གོ་ནི་རྒྱུ་མཚན་ཆི་ཡིན་ཟེར་ན། རིག་གནས་འདི་ལ་སྔོན་ཐོན་ར་རྗེས་ལུས་ཡོད་མེད་ཅན་གོ་ད་འདི་གི་བཤད་ཕྱོགས་འདི་ད་ལྟ་ཆེས་ལྟ་བུ་རྒྱུན་གྱི་ཡར་མར་སོང་ད་མང་ང་ཐུག་ཐིག་འདུག་མི་རིགས་འདི་གི་རིག་གནས་སྔོན་ཐོན་ནི་ག་རྗེས་ལུས་ནི་ཅན་གོ་ད་ངས་ད་ཞིག་གོ་ནོ་གི་སྐད་ཆ་དེ་ཅན་གོ་ད་མང་ང་ཐུག་འདི་དག་འདི་ཡིན་རྒྱུ་གཞུང་ཟིག་འདི་ད་ལྟ་ཚར་སོང་ད་གོ་གོ་ནི་མ་རེད། འདི་གི་ནང་ང་ཆེས་ངོ་ན་རིག་གནས་འཕེལ་འགྱུར་སྨྲ་བ་དེ་ཟེར་ལ། ད་ཆེས་ད་གི་འདི་ཌར་ཝིན་ཆེན་པོ་གི་སྐྱེ་དངོས་འཕེལ་འགྱུར་སྨྲ་བ་དེ་གི་བསམ་བློ་གི་རྨང་གཞི་ལ་ག་ད་རིག་གནས་ལ་འཕེལ་འགྱུར་ཡོད། སྐོར་ཟིག་གི་རིག་གནས་སྔོན་ཐོན་རེད། སྐོར་ཟིག་རྗེས་ལུས་རེད། ནུབ་ཕྱོགས་གི་རིག་གནས་སྔོན་ཐོན་རེད། དེ་མོ་དེ་མང་ཟིག་དེ་བཞིན་ནི་ད་མི་སེར་སྤེལ་ཡུལ་གི་དེ་མོ་གི་བསམ་བློ་གཏོང་སྟངས་བསམ་བློ། ད་ཁོ་ན་དེང་སང་ཁོ་ན་ཆེས་ད་གི་རིག་གནས་ལ་ག་ནི་ར་མི་སེར་རིང་ལུགས་གི་རིག་གནས་དེ་ཟིག་ད་ཁོ་འདི་ཅན་གོ་བྱུང་ད། ན་འདི་ཅན་གོ་འདི་མྱི་སྐོར་ཟིག་གི་བསམ་ཚུལ་གི་ལ་ག་ནི་དེ་བྱུང་གོ་ནི་མ་གཏོགས་མ་གཞི་རིག་གནས་དེ་སྔོན་ཐོན་འཛམ་བུ་གླིང་མྱི་ཐམས་ཅད་ལ་བལྟས་ན་ཡིན་འདུག་མི་ཤེས། ནུབ་ཕྱོགས་ཀྱི་རིག་གནས་དེ་བོད་ཀྱི་ས་ཆ་ཁྱེར་ཡོང་ན་ད་རྗེས་ལུས་ལོག་རྒྱུ་ད་དང་། བོད་ཀྱི་སྤྱི་ཚོགས་དེ་ང་ན་ཡར་ར་འགྱོ་མ་ཐུབ། སྒྲིག་གཞི་དེ་ཚང་མ་ཐོར་རེ་ཞིག་བྱུང་གཞན་པ་གི་འགྱུར་རྒྱུ་ནོ་གི་དོན་དག་ལ་བྱུང་རྒྱུ་གོ། ན་དེ་དང་རིགས་ཀྱི་སྤྱི་ཚོགས་དེ་ང་ན་འགྱོ་མ་ཐུབ། དཔེར་ན་འདི་ལྟ་བུ། དེ་ལྟ་བུ་ན་འདི་ཅན་གོ་འདི་སྔོན་ཆད་ཀྱི་རིག་གནས་དེ་ཅི་མ་སོང་ད་ལྟ་ཡིན་ན་ད་འདི་གོ་གོ་ནི་མ་རེད། ད་ཕལ་ཆེར་ལོ་ངོ་23་ཙམ་འགོར། འདི་གི་གཞུང་ལུགས་འདི་མཚམས་ཆད། ད་ལྟ་ཅི་འདི་ར་ཞིག་གོ་ནོ་གི་རིག་གནས་དེ་ཅི་མ་བ་ཟེར་གོ་འདི། 文化相对论 ཟེར་གོ་ག་ད། རིག་གནས་ཚང་མ་རང་རང་རང་གི་རིན་ཐང་དུ་ཡོད། མི་རིགས་སོ་སོ་གི་རང་གི་ས་ཆ་ན་ཆགས་བསྡད་ནོ་གི་རིག་གནས་ར་ཤེས་རིག་དེ་དེའི་མི་རིགས་དེ་གི་ད་ལོ་ངོ་ཁྲི་བརྒྱ་སྟོང་མང་གི་ནང་རིམ་གྱིས་རིམ་གྱིས་བསགས་ཡོང་རང་ག་འཚམ་ནོ་གི་རིག་གནས་དེ་གསར་གཏོད་ཞུ། ད་འདི་ལྟ་ཞིག་དགོས། འདི་ལྟ་དོན་གྱི་ད་ལྟ་ཡིན་ན་འཛམ་གླིང་ཐོག་ནས་ཆི་ཟིག་ག་རིག་གནས་འདི་མོ་མང་ཟིག་ཡོད་བཏང་ནས་ན། དེ་རུ་ད་རིག་གནས་ཀྱི་ཁྱད་པར་དེ་ཁས་ལེན་དགོས་སོ་ར་རིག་གནས་སྣ་མང་ཅན་རིན་ཐང་དེ་ཁས་ལེན་དགོས་ནོ་གི་རྒྱུ་རྐྱེན་གཙོ་བོ་ད་འདི་ལ་འབྲེལ་ཡོད་གི་དེ་ཟིག་ད་ནི་ད་འདིའི་སྐོར་འུ་ཆོ་མི་རིགས་རིག་པ་སྐོར་གྱི་མཁས་པ་ཅན་གོ་གི་ད་མང་ང་དེ་འདིའི་སྐོར་དེ་གསུངས་ཡོད། དེ་བཞིན་དུ་ཁོང་ཉམས་ཞུ་འདི་ར། བཤད་གོང་འདི་གི་ལྟ་བ་འདི་ཅན་གོ་ར་ཐོག་མ་ཕྱི་ལོ་1911་གི་ལོ་དོན་འཛུགས་སུ་གོང་དུ་ད་ཞིག་ཚ་ནས་ཏང་གོང་བཤད་ནོ་གི་ཐང་གི་ར་སོགས་པ་འདི་ཅན་གོ་གི་ར་འདིའི་སྐོར་དུ་དེ་ཆོ་གི་འདི་དུ་ཁས་ལེན་ཞིག་འདི་འཛམ་གླིང་གི་སྟེང་གི་ཅིག་ལྟེ་བ་འདི་ཡིན་ཟེར་གོ་ནོ་ཤེས་རིག་གི་ཆ་ནས་གཙོ་བོ་འདི་ཡིན་ཟེར་གོ་ནོ་དེ་ལྟར་ཁས་ལེན་ནི་མ་རེད། ད་འདི་ད་ད་ལྟ་གི་ཆོ་འཛམ་གླིང་གི་འཕེལ་ཕྱོགས་རེད་ལ། འཛམ་གླིང་བཅོས་འགྱུར་ཅན་ཟེར་གོ་ནོ་ངས་ན་ཆི་འཛམ་གླིང་ཚིག་གྱུར་ཅན་ཟེར་རེད། ད་ལྟ་འཛམ་གླིང་བཅོས་འགྱུར་ཅན་ཟེར་གོ་ནོ། ད་སྒྲིག་གཞི་ཚང་མ་བྱུང་ཡོད། ད་ངས་ཨ་ཅེ་དགེ་རྒན་ཚོ་ནང་ངས་ནང་བཞག་ན་ཨུ་རུ་སུ་ར་ཝུ་ཁི་ལན་ཅན་འདི་འདི་ར་ལྟ་ལྟ་རྒྱུ་དགའ་མི་འདུག་མང་རེད། འདི་སྐོར་མང་གི་གདེང་འཇོག་ཁོ་ན་ཅན་གི་དེ་ར་ད། ད་དེ་ས་བོ་ལ། སྒྲིག་སྲོལ་མང་ཟིག་ད་ཕྱིར་འཁོར་བསྐྱར་སྒྲིག་གི་ད། འདི་ཅན། དཔལ་འབྱོར་ད་གོ་ལ་ཅན་འདི་སོང་། དཔལ་འབྱོར་འདི་ལག་ཆ་རང་བཞིན་ཟིག་ཚང་མ་གི་བེད་སྤྱོད་དང་ལོག་ནས་ཆུ་ཚང་མ་གི་བེད་སྤྱོད་བཏང་ན་ཆོག་གི་མོ་ཁོ་ར། ནུབ་ལ་འདི་ཐམས་ཅད་པོ་ཚང་མ་གྱོན་ན་ཆོག་གི་འདི། ད་གོ་ལ་ནི་ཚང་མ་འཛམ་བུ་གླིང་གཅིག་གྱུར་བྱས་ན་ཆོག་གི། ད་ཆ་ཚང་གཅིག་ས་གཅིག་ས་འགྱོ་ནི་མ་རེད། འཛམ་གླིང་གཅིག་གྱུར་ཅན་འགྱོ་ས་ཡིན། ཁོ་ཉ་ནང་ན་བཟོ་ན་ཅེ་ཨ་མེ་རི་ཀ་གི་སྲིད་འཛིན་ད་གི་ཁ་ལམ་ཕུ་ཅན་པོ་ཞིག་གི་ནོ་གཉིས་ཆོན་ཆོག་པ་ཟིག་གོ། འདི་ལྡོག་ད་ཁ་ཆེ་ཞིག་ད། གོ་ལ་གཅིག་གྱུར་ཅན་ཟེར་གོ་ནོ་འདི་གཞུང་འཁྲུག་མེད་གི་ཟེར་གོ་ནོ། འདི་ལ་གཞུང་གི་མི་རིགས་སོ་སོ་རྒྱལ་ཁབ་སོ་སོ་རང་གི་ཁྱད་ཆོས་བོར་གི་བྱུང་འདི་གཞུང་ལ་དྲང་པོ་བཤད་ན་གོ་ལ་གཅིག་གྱུར་ཅན་མགོ་ཁྱི་ལ་འགྱུར་ནོ་མེད་ན་ཨ་མེ་རི་ཀ་རེད། ཁིར་གི་ངས་མ་ཡིན་ན་འདི་ཁག་པ་ཞིག་གོ་མོ། འདི་ཆུ་ཚང་མ་བསམ་བློ་གཏོང་རྒྱུ་ཡོད་ག་གོ་ནོ། དེ་ནས་ད་རིག་གནས་སྣ་མང་ཅན་ཅན་གོ། སྤྱི་ཚོགས་ད་ཆ་འཕྲིན་ཅན་རེད་ཟེར། སྤྱི་ཚོགས་ཀྱི་ལས་ཀ་རེད་དོ་མང་ད་ཆ་འཕྲིན་ཅན། ད་ལྟ་ཆེ་ཚོང་ཡིན་ན་འདྲ་ཐང་ཆ་ཟ་མ་ཟ་གོ་ཚང་མ་ཆ་འཕྲིན་ལ་ང་ཉོ་ང་ཉོ་ཡོད་གི་ད་གོ་ནོ་ཞིག་ནད་བྱུང་ན་ཚང་མ་ཐད་ཀར་གི་ཡིན་དང་ཆོག་པ་བར་ན། འདི་ཅན་གོ། ད་འདི་ཅན་གོ་ད་ཆོས་སློབ་གསོ་སྒྲུབ་མཁན་ཡིན་ན་ད་ཤེས་དགོས་གི་འདུག་ཟེར་ན་ད། འདི་ཚང་མ་ཤེས་སོང་ན་ད་སོ་ཆོས་གི་མྱི་ཆི་མོ་ཟིག་སྐྱེད་སྲིང་ཡིན་གྱི་ཆི་མོ་ཟིག་འཚམ་ནོ་གི་མྱི་སྐྱེད་སྲིང་འདི་ཚང་མ་ཤེས་ཐུབ། དེ་ལ་འདི་ར་དཔལ་འབྱོར་གོ་ལ་ཅན། ཆབ་སྲིད་མི་མང་ཅན། རིག་གནས་སྣ་མང་ཅན། ད་ལྟ་སྤྱི་སྡོམ་རྒྱག་སོང་འདི་ཞིག་ད་ཐུ་བ་ཆུ། ཆབ་སྲིད་མི་མང་ཅན་ཟེར་ན་ད་གི་政治国际化 ཟེར་ལོ་ག་ཁོ་ཉག་གི་རྒྱལ་ཁབ་སོ་སོ་གི་རང་རང་གི་ཆབ་སྲིད་ཀྱི་སྒྲིག་གཞི་རང་ག་ཚང་ནོ་དེ་ཟེར་ཏོ་ཡིན་ཆོག་ཁོ་ཉག་གི་ནུབ་ཕྱོགས་ཀྱི་དམངས་གཙོའི་གི་ཆབ་སྲིད་ཀྱི་སྒྲིག་གཞི་འདི་ད་འཛམ་བུ་གླིང་གི་ད་ཡག་ཤོས་ཡིན་ནམ་ན་འདི་ལག་སྟེར་དགོས་དེ་ཟེར་ན་མི་འགྲིག་གི་ཚུགས་ད་ད་དེ་ས་ཁུལ་ལ་ལ་དེ་ཚང་དུ་མི་ཤེས་གི་ཚུགས། རང་རང་སོ་སོ་གི་གདམ་གསེས་ཡིན་ནོ་གི་ཆབ་སྲིད་ཀྱི་སྒྲིག་གཞི་དེ་ད་གལ་ཆེན་རེད། འཛམ་གླིང་ཐོག་དེང་སང་ན་ཆབ་སྲིད་ཀྱི་ལམ་ལུགས་འདྲ་མ་འདྲ་བ་ན་ག་ནས་མི་ཡོང་གི། འདི་ཡང་ད་ཆབ་སྲིད་མི་མང་ཅན་ཚོ་དེ་ནས་ད་རིག་གནས་སྣ་མང་ཅན་རེད། 文化多元化 རེད་ལ། རིག་གནས་སྣ་མང་ཅན་འདི་ཚོ་ད་འཛམ་བུ་གླིང་སྤྱིར་བཏང་གི་དེང་སང་གི་འགྲོ་སྟངས་འདིའི་སྐོར་དུ་ཅི་ཞི་ཙོང་ཧྲུའུ་ཅི་ན་ནང་བཞིན་ནང་2020ཐམ་པ་རེད་ལ། ཆུ་གང་གི་ཨེ་ཤ་ཡ་གི་ཤེས་རིག་གི་བགྲོ་གླེང་ཚོགས་ཆེན་དེ་སྟེང་ནས་ད་ཆེད་དུ་འདིའི་སྐོར་དུ་བཤད་སོང་དེ། འདིའི་སྐོར་གྱི་གསུང་ཆེད་དུ་ཆ་ཚང་དྲ་ཐོག་ནས་ར་ཅིག་ལྟ་ཐུབ། དེ་ད་ཆབ་སྲིད་ཀྱི་དམངས་གཙོའི་རང་བཞིན་འདྲ། དཔལ་འབྱོར་གྱི་བཟོ་ལས་རང་བཞིན། སྤྱི་ཚོགས་ཀྱི་འདུས་སྡེ་དང་གྲོང་ཁྱེར་རང་བཞིན། ཡང་ན་བསམ་བློ་གི་འཇིག་རྟེན་དོན་གཉེར་རང་བཞིན་འདྲ། ཞོར་ཁའི་རང་བཞིན། འདི་ཚོ་ད་དེང་སང་གི་སྤྱི་པའི་འགྲོ་ལུགས་རེད། ཆེས་སློབ་གསོ་གཉེར་རྒྱུ་ད་འདི་ཚོ་ཚང་མ་གི་མི་སྐྱེད་སྲིང་དགོས་དེ། ཆབ་སྲིད་ཀྱི་དམངས་གཙོའི་རང་བཞིན་ཚང་མས་ཤེས་དགོས། ད་དཔལ་འབྱོར་གྱི་བཟོ་ལས་རང་བཞིན། བཟོ་ལས་དེ་ལྟ་ན་དཔལ་འབྱོར་གི་ཚད་གཞི་ཡོད་ག་མེད་གི་དེ་ལྟ་ཅི་དགོས་ལ་དེང་སང་། སྤྱི་བའི་བཟོ་ལས་མེད་ནོ་ཅན་གོ་དེ། ད་དཔེར་ན་ཅིག་མཚོན་ཆ་སྐོར་ནས་ད་ཞིག་གི་མཚོན་ཆ་ངར་བ་སྐོར་དེ་ལྟར་བཟོ་གི་འདུག་ན། སྟོབས་ཤུགས་དེ་མཚོན་གི་འདུག་ཅིག་ཉིང་རྡུལ་སྐོར་གི་མཚོན་ཆ་བཟོ་ཐུབ་ནི་རྒྱལ་ཁབ་སྐོར་ཟིག་མ་གཏོགས་མེད་གི་ན། ན་དེ་བཟོ་ལས་མེད་ན་དེ་གི་དེ་མཚོན་མི་ཐུབ་པ། དེ་ལྟ་བུ་ད་དཔལ་འབྱོར་གི་ཆེས་མཐར་ཐུག་གི་བཟང་ངན། སྟོབས་ཤུགས་ངོ་མ་བོ་དེ་གང་གིས་མཚོན་ཐུབ་གི་ཟེར་ན། བཟོ་ལས་དེ་ཆི་མོ་འཕེལ་རྒྱས་གང་སོང་ཡོད་གི་དེ་གི་འདུག་དྲང་མོ་བཤད་ན་ཅིག་དེང་རབས་ཀྱི་རིག་གནས་འདི་བཟོ་ལས་གསར་བརྗེ་སོང་ནོ་ཚུན་ཆད་ནས་ད་ངོས་འཛིན་དགོས་ལ། དཔེར་ན་དབྱིན་ཇི་ནི། དེ་འདྲ་སྤྱི་ཚོགས་ཀྱི་འདུས་སྡེའམ་གྲོང་ཁྱེར་རང་བཞིན་དུ། སྤྱི་ཚོགས་ནི་ཚང་མ་ནི་དེང་སང་ཆེས་ཆེ་གོ་ནོ་གི་ད་གི་ཆེ་ཀྲུང་གོ་གི་ཆེ་སྤྱི་ཚོགས་ནི་ད་གྲོང་རྡལ་གྱི་འཛུགས་སྐྲུན་སྐོར་ན་འདྲ། ཡང་ན་གྲོང་ཁྱེར་རང་བཞིན་ཅན་གྱི་སྐོར་མ་ལས་ཚང་མ་ད་འདི་གི་སྐོར་འདི་བཤད་གི་དང་ཡིན་རྒྱུ། སྤྱི་ཚོགས་དེ་འདུས་སྡེ་དུ་གྲུབ་ཡོད་གི། གྲོང་ཁྱེར་དུ་གྲུབ་ཡོད་གི་མེད་གི། དེང་སང་ནུབ་ཕྱོགས་མཁས་པ་མ་ཟད་ཀྲུང་གོ་སྔོན་ཆད་གྲོང་ཁྱེར་ཞིག་ལ་མེད་ཟེར། ཁི་ཆོས་ཚད་གཞི་དེ་ན་རང་ཉིད་ཚང་མ་ཚོགས་བཏང་ད་ཁུ་རུ་གྲོང་ཁྱེར་མིན་ཟེར། ཚོགས་བཏང་ན་ད་ཁི་ཆོ་ཚོགས་པའི་དེ་དང་ཁི་ཆོ་ཁི་ཆོ་ལས་ཀ་སྒྲུབ་ཕྱོགས་གི་དེ་མོ་གི་སྒྲིག་སྲོལ་ཟིག་ཆགས་ཡོད། དེ་ཤེས་རིག་ཟིག་ཆགས་ཡོད། དེ་དང་ད་ད་གཟོད་ད་གྲོང་ཁྱེར་ཡིན། དེ་མང་ཞིག་ལབ་ཁ། ད་དཔེར་ན་འདི་ར་ཞིག་གི་སྤྱི་ཚོགས་ཀྱི་འདུས་སྡེ་གྲོང་ཁྱེར་ནང་ད་བསམ་བློ་གི་བསམ་བློའི་ཆ་ནས་འཇིག་རྟེན་དོན་གཉེར་ཡིན་དགོས་གི། ད་ཤོད་ཤེས་གི་འདི་ཤེས་དགོས་ནོ་དེ་ཅུང་ཆགས། ད་འདི་དང་མི་མཐུན་མི་འཕྲོད་པ་འདི་མོའི་སྐོར་ན་ད་ངེས་པར་དུ་ད་མཉམ་འཇོག་དགོས་གི། དེ་ཟེར་ན་སུ་ན་རེད། ད་ཤོག་གུ་འདི་ར་བཤད་རྒྱུ་ན་འགྲོ་དེ་རེད། ད་འདི་ད་ལྟ་ཆུ་རྒྱལ་སྤྱིའི་སྟེང་གི་འགྲོ་ཕྱོགས་གི་ལ་ཁ་ནས། ད་སྤྱིར་བཏང་གི་སྐྱེ་ཁམས་ཀྱི་དུས་རབས་ཟིག་ནང་ན་ཆ་འཕྲིན་གྱི་དུས་རབས་ཀྱི་ཁྱད་ཆོས་ར་འགྲོ་སྟངས་འདི་འཆར་གྱི་ཡོད་དང་ན་ད་ད་གཟོད་ཆུ་འཕེལ་ཕྱོགས་གང་ཡིན་པ་དེ་ཧ་གོ་ཐུབ། ད་འདི་ར་འདི་ངས་ད་རྒྱུན་གྱི་གང་བྱུང་ན་བཤད་ནས་ཡིན། ཆི་ཟིག་བཤད་ནས་ཟེར་ན། ཆུ་མང་བ་གི་བཤད་རྒྱུ་ད་ཞིག་སུ་ནོ་ད་དཔལ་འབྱོར་གོ་ལ་ཅན་གྱི་འགྱུར་གོ་ནོ་ར། ཡང་ན་རྒྱལ་སྤྱི་ཅན་ཞིག་དང་དེ་ཆུ་མོ་ད་ཆུ་འདི་མོ་ས་ཁུལ་ཆུང་ཆུང་ཟིག་འཛའ་ག་མི་འཛའ་གི། ཡང་ན་ཆེ་ད་ཆེ་ཞིག་དང་ཆེ་ཐུག་གི་འཇོག་གོ་ནོ་ད་ཅན་ད་དེ་གི་བར་དུ་ཐོན་ཐུབ་ནི་མ་རེད་ཟེར་གོ་ནོ། ཡང་ན་དེང་རབས་ཅན་ཅན་གོ་འདི་ཅན་གོ་ཆེ་གོ་ཆེ་ཆུ་དང་ཆེ་རྒྱང་རིང་ནོ་གི་འདི་མོ་གི་ཚོར་བ་ར་དེ་མོ་ཅིག་ངོས་འཛིན་བྱེད་སྟངས་ཤིག་རེད་ག། དེ་ལྟ་བུ་ཞིག་མ་རེད་དེ། དེ་ལྟ་བུ་ཞིག་མིན་ན་ད་ཨ་མེ་རི་ཀ་གི་མཁས་པ་ཟིག་གི་གསར་གཏོད་ཡིན་ནོ་གི་བསམ་བློ་འདི་བལྟས་ན་ད་ཧ་གོ་ཐུབ། གོ་ལ་ས་གནས་ཅན་དུ་འགྱུར་ཟིག་གི་ཟེར་རྒྱུ། ཁོ་ཚོ་ཡ་ཆུ་མགོ་ལོག་ནས་ར་གོ་ལ་ཅན་ཡོང་ན་ཆོག་ཟིག་ཆན་ཆུ་ཧྭ་ཡོང་ན་ཆོག་ཟིག་ད་ཡ་ཆུ་ད་རུ་བེད་སྤྱོད་གཏོང་ཚང་མ་ན་ཆན་ཆུ་ཧྭ་གི་དུམ་ཏག་ཏག་རེད་ཚང་མ། བེད་སྤྱོད་གཏོང་གི་ཚང་མ་དེ། ཐ་ན་བ་ཅིག་བེད་སྤྱོད་གཏོང་གི་ནོ་གི་ཅིག་ལག་ཆ་ར་དེ་མོ་སྐོར་ཟིག་འཛམ་གླིང་ཐོག་ན་ཆེས་རྩིས་ཁྲ་སྐོར་ད་ཅིག་མདུན་གྲལ་ལས་དོན་དེ་མོ་སྐོར་གི་རྒྱུ་ཆ་ར་དེ་མོ་ཞིག་གི་མང་གི། འདི་ཐམས་ཅད་ཡོད་ན་ཆོག་གི་ཟེར། ཁག་བྱེད་རྒྱུ། ད་འཛམ་བུ་གླིང་གི་ས་ཁུལ་སོ་སོ་ཡིན་ན་ར་ད་ཆེས་མཐར་ཐུག་གི་འཕེལ་རྒྱས་ངོ་མ་བོ་ད་གང་བཞག་ན་འགྲིག་གི་ཟེར་ན། ད་ས་གནས་ཆུང་ཆུང་དུ་གོ་ལ་ཅན་གི་ཐོན་ནས་ཆུ་ཚད་གི་ལ་ཁ་ནས་དཔལ་འབྱོར་གི་ལ་ཁ་ནས་སྤྱི་ཚོགས་གི་ལ་ཁ་ནས་རང་གི་ཁྱད་ཆོས་ར་ཡོད་ནི་དེ་མོ་ཟིག་དང་ད། ད་དེང་རབས་ཅན་རེད་ཟེར། དེ་མ་གཏོགས་ད་དེང་རབས་ཅན་གྱི་ཟ་ཤོང་ཆོད་རྒྱུ་ཡོད་མ་རེད། ཚང་མ་བྱེད་རྒྱུ་དེང་རབས་ཅན་གང་རེད་ཟེར་ན། ནུབ་ཕྱོགས་ཀྱི་ཨ་མེ་རི་ཀ་ཅན་གྱི་འདི་ཆོ་གི་ལམ་འདི་རེད་ཟེར་ན་དེ་ཟ་ཤོང་ཆོད་རྒྱུ་ཆེ་ནི། ཨ་ཆོ་བར་དུ་ཐོན་རྒྱུ་ཡང་ད་ཆོ་གཞན་ཟིག་ཐོན་ད་བས། ཉིན་རྒྱུན་གྱི་དུས་ཤ་དེ་རེད་རྒྱུ། ད་ཤོང་རྒྱུ་མེད་གི་ཟེར་ནི་ཁ་ཟེར། ཨ་ཆོ་ལག་ཆ་རང་བཞིན་ཐུན་མོང་གི་བེད་སྤྱོད་རང་བཞིན་གྱི་འདིའི་སྐོར་ཐམས་ཅད་པོ་གོ་ལ་ཅན་གྱི་བྱེད་སྟངས་ཤིག་གི་ཟེར། འདི་གི་མིག་རྒྱང་ར་བསམ་གཞིག་གཏོང་སྟངས་ཆེ་བོ་དེ་དགོས་གི་འདུག་འདི་ལ་གང་ད་རང་གི་ས་ཆ་གི་ཁྱད་ཆོས་དེ་ཡང་ཡོད་པ། ད་འདི་ཡང་ད་ངས་ན་全球思维本土化ཟེར་གི་འདུག་ངས་འདི་ད་འདི་ཤོད་གི་འདི་མོ་ཟིག་རེད་བ། ད་གི་གོ་ལ་གི་མིག་རྒྱང་ཡོད་པའི་བསམ་གཞིག་དང་རང་ས་གི་ཁྱད་ཆོས་ལྡན་པའི་འགུལ་སྐྱོད་དེ། འདང་རྒྱག་ཕྱོགས་ད་ཞིག་ཆེ་དགོས་ཟིག་བསམ་བློ་འདི། ཀླད་པ་གི་ནང་ལ་ཤོང་རྒྱ་ཆེ་བ་ནག་ག་ནས་མི་ཆེ་ནང་ཡོད། འཛམ་བུ་གླིང་གི་ཚད་ཆེ་འདང་རྒྱག་ས་གནས་ནས་བསྡད་དང་ན། དེའི་མང་ཞིག་ལ་གང་ལྟར་རང་གི་ས་ཆ་གི་ཁྱད་ཆོས་ཡོད་ནོ་གི་ཐོན་ཁུངས་སྔོག་འདོན་ར་ལས་ཀ་སྒྲུབ་སྟངས་ར་འདི་ཐམས་ཅད་ཡོད་དང་ད་ད་དེང་རབས་ཅན་རེད་ག་ཡིན། དེང་རབས་ཅན་ཟེར་གོ། ད་གཞན་པ་ལ་ཆོ་དོང་ཐོག་ཏུ་ཅི་མེད་དྲང་མོ་བཤད་ན། དེ་ད་གིན་ཁ་སང་ཞིག་ཆོ་ད་གི་སྐྱེད་སྲིང་ཆོ་དུ་ཆེ་བྱ་ཡུལ་ཚང་མ་ཞིག་ས་ནས་མ་འོངས་ན་ཕྱིར་འཁོར་རེ་རང་གི་ཕ་ཡུལ་ལ་དགའ་ཞེན་ཡོད་ནོ་ར་རང་གི་ཕ་ཡུལ་དུ་འཛུགས་སྐྲུན་ཡོད་ནོ་གི་མྱི་གི་འགྱུར་དགོས་གི་ཟེར་གོ་ནོ་རྒྱུ་མཚན་ར་དེ། ཨ་ཆོ་གཞན་དག་ཧོ་ན་འདྲ་དེང་རབས་ཅན་ན་ཐོན་རྒྱུ་མེད་ད། ངེས་པར་དུ་རང་གི་ན་ཕ་ས་དུ་བརྟན་སྲུང་རྒྱུ་དེ་གཙོ་བོ། འདི་གི་ད་མི་རིགས་དང་ཚོགས་པ་སོ་སོའི་གོ་ལ་གཅིག་གྱུར་ཅན་དེ་ཁ་ཆེ་ཤོག་གི་དེ་ད་རྩ་དོན་ཟིག་བསྟན་ཡོང་གི། རྩ་དོན་དེ་ད་ཧ་ཅང་གལ་ཆེན་ཡིན། འདི་སྐོར་ཤོད་སོང་བྱེ་བྲག་གི་དེ་ར་དཔེ་ཆ་ར་དེ་མོ་ཆེད་རྩོམ་ར་དེ་མོ་ར་མང་ཡོད་གི། རྒྱ་ཡིག་ར་དེ་གི་ལ་འདི་ཞིག་གི་ད་ཅིག་སློབ་གསོ་སྒྲུབ་མཁན་ཟིག་ད་འདི་ཞིག་གི་འདང་རྒྱག་རྒྱུ་ཡོད་གི་ཟེར། གཉིས་པ་ད་ལག་ལེན་ཁྲོད་ཀྱི་སློབ་གསོ་གི་གནད་དོན་གྱི་སྐོར་ཞིག་ད་སློབ་གསོ་གི་གནད་དོན་སྐོར་ཟིག་གཞིར་བཟུང་ད་རང་གི་བསམ་ཚུལ་ཞིག་ཡིན། གཅིག་འཇིག་རྟེན་སློབ་གསོ་འདི་སློབ་གསོ་གི་མ་ལག་ཐམས་ཅད་ལ་ཁྱབ་པའི་བཅོས་བསྒྱུར་བྱེད་དཀའ། ད་ཕྱི་ད་ལྟ་བཅོས་བསྒྱུར་དེ་བྱེད་དཀའ་བྱེད་དཀའ་བྱེད་དཀའ་བ་གནད་འགག་གཙོ་བོ་བསྒྱུར་ཐུབ་ཀྱི་མེད་ནོ་ད་སྔར་བཞིན་དུ་འཇིག་རྟེན་གྱི་སློབ་གསོ་ར། ད་འུ་ར་དེ་ནི་ཐར་ཐུབ་ན་ད་འུ་དེ་བ་གི་མེད་གི་དྲང་མོ་བཤད་ན། ཨ་ཕྱི་འདི་བ་གི་མེད་ནོ་རྒྱུ་མཚན་གཙོ་བོ་སྐོར་ཟིག་ན་ཡང་སློབ་གསོ་གི་ཅིག་སྒྲོམ་གཞི། ལམ་ལུགས་གཅིག་པུ་འདི་ར་འབྲེལ་བ་དང་དེ་སྐོར་ཟིག་ཅིག་མ་བྱས་ན་རང་རང་ལོ་རྒྱག་རྒྱུ་མི་ལེན་ཟེར་ན་དོན་དག་གཞན་པ་མ་བྱུང་རྒྱུ་རེད། ཁོ་གཉིས་རྒྱུགས་མི་ལེན། སློབ་ཕྲུག་ཚང་མ་གི་རང་གི་འཇོན་ནུས་དེ་ར་ཁྱེད་ནང་ལོངས་ཟེར་ན་ད་བར་ཞུ་ནང་ལོགས་ཀྱི་སློབ་གྲྭ་སྐོར་ཟིག་མ་འདོན་ར་འབར་ར་ཅི་འདུག་བདེ་བོ་ཅིག་དོན་དག་མང་བྱུང་ན་ཅི་ཅིག་འབར་མ་ཞིག་སློབ་ཕྲུག་སྐོར་འདི་སློབ་གྲྭ་སྐོར་ཟིག་ན་ཅི་གི་བདེ་བོ་ཟེར་ན། སློབ་མ་དེ་གི་ཁྱད་ཆོས་ར་དེ་ངོ་མ་གི་འབུམ་རམས་པ་གི་བྱས་ན་ཚང་ག་མི་ཚང་། ཞིབ་འཇུག་གི་ནུས་པ་ཡོད་གི་མེད་གི་དེ་དེ་ད་མཛུབ་སྟོན་དགེ་རྒན་ཁུར་གི་ལངས་ན་ཆོག་ཏུ་བཏང་མང་། དེ་བཏང་ད་ཉི་ན་ཁ་ནས་མོ་ལངས་སོང་། ད་འབྲེལ་བ་གི་ཅིག་གཏོང་། ད་ཕྱིན་ནས་དུ་མོ་དེ་འཇུག་རྒྱུ་ཉེན་ཁ་གི་མི་འགྲོ་ཡིན། དཔེར་ན་ཕྱི་སློབ་གྲྭ་ཆེན་མོ་ན་རྒྱུགས་སོང་ལེན་རྒྱུ་མིན། དེ་ནས་ད་གི་ད་སློབ་འབྲིང་གི་སྐབས་ཀྱི་ཁུར་གི་ཁྱད་ཆོས་ར་ནུས་པ་དེ་དེ་ར་ལོངས་སོང་ད་ཁོ་ཐག་སྐོར་ཟིག་དོན་དག་གཏོང་དུ་སོང་། ཟེར་ན་ཆོག་ལམ་ལུགས་ཀྱི་ཁག་ཐེག་གི་ཁོ་ལམ་ལུགས་དེ་མེད་སོང་ས་ཚོ་ད་འགྲིག་གི་ལས་ཐུབ་མ་རེད། ལམ་ལུགས་ཀྱི་སྒྲིག་འཛུགས་དེ་འཛུགས་སྐྲུན་བྱེད་ད་ཧ་ཅང་གལ་ཆེན་ལ། དེ་མེད་ད་ན་ད་ལས་ཀ་མང་ཟིག་འགྱོ་ཐུབ་ནི་མ་རེད། དེ་ལྟ་བུ་ད་ཆོ་བཅོས་བསྒྱུར་ལྟར་མང་ཞིག་གདབ་གི་ར། ད་འཇིག་རྟེན་སློབ་གསོ་འདི་སློབ་གསོ་གི་མ་ལག་དེ་ཙིག་གེ་ཟིག་བརྗེ་སྤོར་ལས་དེར་བཅོས་བསྒྱུར་མ་བཏང་ན་ད་རུང་ར། ད་ཐེར་ཐིག་འབའ་ས་ད་སྔར་བཞིན་དུ་འདི་ཐོན་འགྱོ་གི་འདུག་ཅི་ཞིག་ཡིན་ནོ་ཡང་ན། འདི་ད་ཆོ་སློབ་གསོ་སྒྲུབ་མཁན་ཞིག་ལྷག་པར་དུ་ད་ཤེས་གི་ད་གསལ་བོ་ཡིན་གི་ད། གསལ་བོ་ཡིན། དེ་བཞིན་ད་སློབ་མ་གི་འགན་ཁུར་དུ་བརྗེ་རྒྱུ་མང་སོང་སྤྲོ་སྣང་སློབ་གསོ་ཡོང་ཁུར་ཡོང་བ་ད་ནི་ད་ལྟ་ཆེས་ངེས་ཟིན་ཐོབ་ད། ངེས་ཟིན་ཐོབ་ད་གི་ད་ནི་ག་དེ་ན་ཟི་ལིང་ཆེན་མོ་ནི་ར་ངེས་ར་ད་སློབ་ཆུང་དང་མང་ད་རྩེ་ཆེན། དེ་ལྟ་ལ་རྣམ་པ་ཟིག་བསྒྱུར་བཏང་ནས་ཤོང་ཅི་ཡོང་ཅི་མ་ཡོང་། ཞིབ་ཏུ་བལྟས་ན། ངོ་མ་ཤེས། ད་འདི་ལྟ་གནད་དོན་གཙོ་བོ་རེད། ད་འདི་ལྟ་ངས་བཏང་ཞིག་གོང་ད་ཅི་ལ་ཟེར་ན་ཁྱེད་ཐེར་ཐིག་གི་འབའ་ས་དུ་མ་བྱས་ན། ད་དགེ་རྒན་ཆེད་དུ་མ་ཡིན་ན་འགྲིག་གོ་ནི་མ་རེད། ད་སྔར་བཞིན། སྔར་བཞིན་དུ་ཁྱེད་བལྟས་ན་ཞིག་རེད། ད་ལྟ་དགོས་འདི་གཙོ་བོ་ཟིག་ཆགས་རེད། གོ་བ་མེད་གི། དེ་ལྟ་བུ་ད་འདི་ཐམས་ཅད་པོ་ད་ཚང་མ་ད་འབྲེལ་ཡོད། ངོ་མ་ཤེས། དཀའ་ཁག་འདི། ཚང་མ་མ་བྱས་ན་ད་གོ་བ་མེད། ད་རང་ཅི་ཡིན་ནམ་ད་བ་གི་འདིར་ག་གོ་ཟིག་ན་སློབ་གྲྭ་སྐོར་ཟིག་གི་ཟི་ལིང་ཆེན་མོ་ན་སློབ་གྲྭ་ལ་ལ་ན་དེ་གི་ལས་ཡོད་ཟིག་མོ་ཁོ་ན། ལས་བྱ་ཞིག་ནམ་ཆོག་ཟིག་མོ་ད། ཁྱིམ་བདག་རེ་རེ་ཁ་པར་དང་ལྡན་ཞིང་། ལས་བྱ་སྟེར་རྒྱུ་རེ་ར་སློབ་གསོ་ཅུས་ཆེན་མོ་ཁ་པར་འགོ་ཁྲིད་གཅིག་ར་ལས་བྱ་སྟེར་དགོས་ཟིག་ནམ་ཆོག་དེ་ཟིག་དང་ད་ཟིག་ཅི་ག་བྱེད་ཐུབ་པ་ཡ། ཁོ་ན། ད་འདི་ཅན་གོ་ད་ས་ཁུལ་སོ་སོ་ན་ཡོད་དགོས། ས་ཁུལ་སོ་སོ་ན་ཡོད། ད་དཔེར་ན་འདི་ལྟ་བུ། ད་ཕྱི་བཤད་རྒྱུ། རྒྱལ་ཁབ་ཀྱི་སྤྱིར་བཏང་གི་འགྱུར་ལྡོག་ན་རུ་ད་སྤྲོ་སྣང་དུ་མེད་གི་སློབ་གསོ་དེ་སྤྲོ་སྣང་ཆགས་སོང་། ད་རྒན་བསྟན་འཛིན་ཞིག་གོ་ད་ངོ་མ་ཡིན་ཟེར་ན། འཛམ་བུ་གླིང་གི་ཆེས་རིག་གཞུང་ཞིབ་འཇུག་གི་ལ་ཁ་ན་དེ། ད་བར་དཔྱད་རྩོམ་ལོ་རེ་རེ་གི་གྲངས་ཀ་དང་ཀྲུང་གོ་ཨང་དང་པོ་དཔྱད་རྩོམ་བྲིས་ཡོང་ན། དུས་དེབ་ལ་ཁ་ཕེབས་གོ་ནོ་བྱུང་དུ་མོ་ཟིག་ཡོད་ནི་མ་རེད། འབུམ་རམས་པ་སྐྱེད་སྲིང་གོ་ནོ་གྲངས་ཚད་གནའ་ཟིག་ག་ཨ་མེ་རི་ཁ་དགའ་སོང་། དགའ་སོང་། རེད་དྲ་གསར་གཏོད་ཀྱི་ནུས་པ་ཡོང་ནོ་གི་མྱི་བྱུང་ཡོང་ཐུབ་གི། ལྡོག་མ་ཡར་དེར་སོང་། འོན་ཀྱང་ངས་རིག་གཞུང་ཞིབ་འཇུག་གི་དེ་གི་ཚད་གཞི་དེ་ཆེ་ལྟ་བུ། འོན་ཀྱང་ངས་དཔྱད་རྩོམ་གཅིག་བྲིས་བཏང་ན། ངས་དེ་ཉིན་གུང་དེ་གི་ལུང་དྲངས་དང་དེ་ལྟ་བུ་ཡང་ཁོ་ན། ལུང་འདྲེན་ཚན། དེ་བལྟས་སོང་ད་ཀྲུང་གོའི་མྱི་བྲིས་ནོ་གི་དཔྱད་རྩོམ་ལུང་འདྲེན་ནི་བྱུང་དགོས་རེད་ཟེར་ནས་རེད་ཟེར། ཆ་སྙོམས་གི་ལོ་རེ་ཡ་དེ་ལ་ཐུག་གྲངས་ཆུང་ཐུག་ཐུག་ད་དུ་མི་ཐུག་འོན་ཀྱང་ཨ་མེ་རི་ཀ་མཁས་པ་ཅན་གོ་གི་ཆུ་གི་ཅིག་ཁོ་ན་ཅིག་ཚན་རིག་ལ་དུ་མོ་དུས་དེབ་ལ་ཁ་ན་བརྒྱ་ཆ་20་30་ལུང་འདྲེན། དེ་ལྟར་ནང་དོན་བཤད་ན་ཁྱེད་དེ་ན་ལུང་འདྲེན་གྱི་མ་གསར་གཏོད་ག་མེད། གསར་གཏོད་མེད་ན་ངས་ཁྱེད་དེ་ལྟ་དགོས་དོན་མེད་གི། ལུང་འདྲེན་མི་དགོས་པ། ཁྱེད་དེ་བེད་སྤྱོད་གཏོང་མི་དགོས། ད་དེ་གི་ལོག་སོང་། དེ་དང་ད་ཕྱི་འདི་གི་གནད་དོན་གཙོ་བོ་ད་ཅི་ནི་ཟེར་ན་ད་རྒན་བསྟན་ནི་བཟུང་། ཤེས་བྱ་རང་བཞིན་ཅན་གི་མྱི་སྐྱེད་སྲིང་གཏོང་མ་གཏོགས་ད་གསར་གཏོད་ནུས་པ་ཡོད་ནོ་གི་འཇོན་ཐང་མི་སྣ་ད་སོང་ཁྱེར་ཟེར་མ། ཀྲུང་གོའི་མྱི་ཚང་མ་དཔེར་ན་ཅིག་ཕྱི་གླིང་ད་གི་ཕྱི་འབྲེལ་སློབ་གཉེར་སྐོར་ད་ཚོ་དབྱིན་ཇི་གི་རྒྱུགས་ཅན་གོ་ད་དེ་ཅན་གོ་ཡ་སི་ཅན་གོ་དེ་དཔེར་ན་གི་མ་རྒྱ་རྒྱ་ལས་མ་གི་མ་སོང་ད་བྱུང་བ་གི་མི་འདྲི་སོང་ད་བྱུང་བ་ཅི་བྱེད་སོང་ཁྲི་སོང་གི་འདྲི་མི་ཤེས་མ་གི་འཇིག་རྟེན་གི་སློབ་གསོ་དེ་ག་ཡི་མ་སོང་ཤེས་བྱ་ཅན་དུ་གཙོ་བོ་བྱེད་དུ་མེད་ད་ལག་ལེན་གི་ནུས་པ་ར་གསར་གཏོད་གི་ནུས་པ་ད་ཤུགས་དགོས། ད་ཁོང་རང་འདི་ཐམས་ཅད་པོ་ད་ཡིན་རྒྱུ་ཆུང་འདྲིས་གི་སྤྲོ་སྣང་གི་སློབ་གསོ་དེ་མྱངས་མ་ཐུབ་ད། ཕྱི་རྒྱལ་གྱི་སློབ་ཆུང་མང་ཟིག་བྱུང་སློབ་དེབ་མེད་ཀ་ཁོ་ན། ཅི་འདང་ཡང་དེ་ཚོ་ནམ་རྒྱུན་སློབ་དེབ་མེད་ལ་ན་ཆི་ཡོང་དེ་མེད། འདི་ཆེད་ཀྱི་སློབ་ཆུང་གི་སྐབས་དེ་ཞ་ཡི་སྐབས་དེ་སྤྲོ་སྣང་གསར་རྙེད་མི་བཏང་ཞིག་འདི་ར་སྤྲོ་སྣང་ནི་ཀ་ར་ན་ཀ་ནི་མོ་སྐྱེ་སང་གི་དབང་ད་གཞིག་ཚ་ནི་ད་དེ་ཚན་རིག་པ་གི་འགྱུར་རྒྱུ་གི་ཆ་རྐྱེན་དུ་ཚང་གི་དེ་ཚང་གི། དེ་ཆུང་འདྲིས་སྐབས་ཀྱི་ཤེས་བྱ་གི་སྒྲོམ་གཞི་ཟིག་ན་ཞིག་ཡིན་ནམ་ན་འདི་ལྟར་ཡོད་ཆུང་འདྲིས་མ་ཞིག་འདི་ཅི་མོ་ད་ཅི་སྤྱིར་གི་སློབ་གསོ་གི་སྒྲོམ་གཞི་དུ་མ་བརྗེས་ན་གོ་བ་བོ་མ་རེད། ཡིན་ན་ཡང་ཕྱིའི་སློབ་གསོའི་ལས་འགུལ་ཁྲོད་དུ་ཚང་མ་འདང་རྒྱག་རྒྱུ། བྱེ་བྲག་གི་གོང་མ་སྐྱེད་སྲིང་དགོས་པ། དེ་བཞིན་ད་དཔེར་ན་སློབ་གསོ་གི་བྱེད་སྒོ་ལམ་ལུགས་དེ་ད་བྱུང་ཨ་འཐས་སུ་གྱུར་བ་ཟིག་ཡིན། ད་ལྟ་བྱུང་ཆི་ཟིག་འོང་ད་ཅིག་སྤྱི་འགྲོས་ཅན་གྱི་ཆི་གི་ད་གོ་ད་ཡིན་ནམ་ད་ནི་ད་ཅིག་ཁྲི་བརྒྱ་དུ་ཚང་མ་འཇོག་གོང་ཚང་མ་དེ་གི་ད་གོ་དེ་དེ་གའི་རིགས་དང་ད་ཚོད་ཡང་སློབ་གྲྭ་ཚང་མ་གི་དེ་དེ་ར་གི་ཡ་ར་ཡིག་ཆ་རིགས་དང་གི་དེ་ར་དྲང་བ་བྱས་ན་ཚང་མ་དེ་གི་ཡོད་གོ། སློབ་གྲྭ་ཆེ་ན་ཆོག་སོང་མི་ཆེ་སློབ་གྲྭ་ཆེན་མོ་ཚང་མ་དེ་གི་ཡོད་ན། ད་ལོ་སློབ་གསོ་པུའུ་གི་འདི་དེ་ར་བྱས་འཇོག་གི་ཅི་ད་ཨ་རི་མ་དེབ་ཚང་མ་ཕུལ་ཡོད། དེ་ཚང་མ་ལ་ཡིན་མིན་ཚང་མ་ལ་ཁོ་ན་དེ་ཅིག་ད་སློབ་གསོ་གི་འཕེལ་རྒྱས་དོ་མི་མཉམ་པ་ལ་སོགས་པ། དགེ་རྒན་གྱི་ཆེད་ལས་བྱང་ཚད་ར་ཕྱོགས་བསྡུས་འབྱུང་སྤུས་འདི་མཐོར་འདེགས་མ་བྱུང་བ། སློབ་གསོ་གི་ད་གི་མི་གཤིས་སྐྱེད་སྲིང་གི་ནུས་པ་སྐོར་འདི་ཆེན་པོ་འདོན་ཐུབ་གི་མེད། ཁྱིམ་ཚང་གི་སློབ་གསོ་གི་ངོ་བོ་འདི་ལ་ངོས་འཛིན་མི་བྱེད། ད་ལྟ་ད་ཅི་ཁྱིམ་ཚང་སྔན་ཆད་ཁྱིམ་ཚང་སློབ་གསོ་འདི་འོས་འགན་སློབ་གསོ་འདིའི་ནང་ནས་མང་བཤད་གོ་ནི་མ་རེད། ལྷག་པར་དུ་ཨ་ཅེ་ཀྲུང་དབྱང་གི་རིམ་པ་གི་ཡིག་ཆ་ཚོ་ནང་དེ་ར་ཙམ་བཤད་གི། ནང་ད་ལོ་ཡིག་ཆ་ན་དེ་མང་མཐོང་འདུག་ག་ནང་དུ་ཅི་ཁྱིམ་ཚང་གི་སློབ་གསོ་འདི་གཙོ་བོ་ཟིག་ཡིན་དྲང་མ་བཤད་ན། ལྷག་པར་དུ་ཅི་རྨང་གཞིའི་སློབ་གསོའི་སྐབས་ད་ཁྱིམ་ཚང་གི་སློབ་གསོ་མེད་དང་ན་བྱུང་ཁྲིད་མེད་ད། དེ་ལ་འདི་མང་མང་དུ་གནད་དོན་དུ་བྱུང་ཡོད་གི། ད་འདིའི་ནང་ནས་གཙོ་བོ་ད་ངས་ད་ང་སུ་ད་དགེ་རྒན་རེད་ཟེར་ཟིན། དགེ་རྒན་གི་སྟེང་བ་རེད་དགོས་ཟེར། ད་དགེ་རྒན་སྟེང་གང་བ་ད་དགོས་ན་གཅིག་དཔེ་ཆ་མི་བཏང་འདྲི། དགེ་རྒན་མང་ཆེ་བ་དཔེ་ཀློག་གི་སྙིང་སྟོབས་དེ་བ་ཤ་ཡོད། དགེ་རྒན་མང་གི་ན་སློབ་དེབ་བ་ཟིན་གི་སོང་མི་བཏང་། ད་སློབ་དེབ་ཟིན་གི་མ་བལྟས་ན་ད་དྲང་མོ་བྱས་ན་ད་འགྲིག་མེད། མ་བྱས་ན། སློབ་དེབ་ཟིན་གི་མ་བལྟས་ན། སློབ་དེབ་གི་ནང་གི་ད་དྲང་མོ་བྱས་ན་ཤེས་བྱ་གི་ནང་གི་ད་གཅིག་གི་རྨང་གཞི་གི་སྐོར། རྩ་བ་སྐོར་དེ་དག་ནང་གཅིག་བྲིས་སོང་དུ། དེ་ལ་བརྟེན་ནས་ད་སློབ་མ་གི་བློ་སྒོ་དེ་འབྱེད་དགོས་པ། ན་ཅི་དེ་འབྱེད་དགོས་ན་ད་ང་གི་ཤེས་བྱེད་དགོས་ནོ་ཁོ་ཅི་ཡ་ཞིག་ད་གི་སྤྱི་འགྲོས་དེ་ཅན་གོ་ཁིར་གི་ཁིར་གི་སུ་དང་རྩ་འཛིན་ཡིན་ནས་སྤྱི་སྡོམ་ཡིན་ཐུབ་ནོ་ད་ངོ་མ་བྱས་ན་སློབ་དེབ་ཁུར་དེ་ཡིན་གི་ན་ཤོང་ཡོང་ཐུབ་ཀྱི་མ་རེད། ངེས་པ་ཡོད། ཨ་ཆོ་ཚང་མ་གི་ད་ལས་ཀ་དེ་ཚང་མ་སློབ་གསོ་སྒྲུབ་ཡོང་ཐུབ་ཤེས་གི་མ་རེད། ལག་ལེན་མང་ང་ཅིག་དེ་གཞུང་ལུགས་ར་ནག་ཀ་ནས་མོ་དེ་མང་ན་ད་ད་གཟོད་དེའི་ནང་ནས་བསྡུར་བ་ཡིན་ད་རང་གི་ཁྱད་ཆོས་ཅན་གི་འདང་རྒྱག་ཕྱོགས་སུ་རྙེད་ཐུབ་གོ་ན། དེ་ལྟ་བུ་ད་དགེ་རྒན་མང་གི་དཔེ་ཀློག་གི་སྙིང་སྟོབས་མེད་ནོ་འདི་ད་གནད་དོན་གཙོ་བོ་ཟིག་ཆགས་ཡོད་གི་འདུག་དགེ་རྒན་ཆེས་དཔེ་ཆ་དེ་ལ་མ་ཐུབ། ལྷག་པར་དུ་ཆེས་སློབ་ཆུང་ར་དེ་གི་ནང་དགེ་རྒན་མང་དེ་ཁ་བརྡ་ན་དེ་ངས་དཔེ་ཆ་ད་དཔེ་ཆ་ཟིག་ད་ལྟ་དགོས་དོན་ར་མེད་གི་མོ་ཟིག་ཀྱང་ད་དེ་གི་ད་མ་བྱས་ན། དེ་ད་ཆོས་ད་གནད་དོན་གཙོ་བོ་རེད། དཔེ་ཆ་གཅིག་གི་དགའ་ནོ་གཉིས་ཟིག་གི་ད་སློབ་ཁྲིད་མི་ཐུབ་གི་ཟེར་ན་ད་དེ་ར་ན་ད་ཕ་ཚི་ཡོད་ཀྱི་མ་རེད། དྲང་མ་བྱས་ན། ཁིར་གི་སློབ་ཁྲིད་ཀྱི་བྱེད་ཐབས་མི་གཅིག་ལ་ཤོང་རྒྱུ་འདྲ། ཡིན་ནའང་སློབ་ཁྲིད་དེ་ནུས་པ་མེད་གི་དེ་ཟེར་ན་ད་ཕལ་ཆེར་དེ་བོ་དོན་ན་འབྱུང་དཀའ་བ་དེ་མིན། དེ་ལྟ་བུ་ད་དགེ་རྒན་གྱི་དཔེ་ཀློག་གི་སྙིང་སྟོབས་འདི་ད་ཧ་ཅང་གལ་ཆེན་རེད། དེ་ནས་དགེ་རྒན་མང་བོ་ཤེས་རིག་གི་ལོ་རྒྱུས་ར་གོ་ལ་གི་མིག་རྒྱང་ངོས་ནས་སློབ་གསོ་སྤྱི་གི་ཁ་ཕྱོགས་ཆེ་ས་ནས་བསམ་གཞིག་གཏོང་ནུས་པ་མེད་གི་ད་ངས་འདི་ད་ང་ཞིག་གོང་དེ་རེད། འདི་ཕྱི་ནང་གི་ཕྱི་ནང་གི་ང་སློབ་ཆུང་དགེ་རྒན་ཟིག་ད་དེ་མོ་དེ་ཚོ་ད་དགོས་དོན་མེད་གི་མོ་ད་དེ་ནང་གི་ད་དེ་དང་ད་གཞུང་གི་འགྲིག་གི་མེད་གི་དེ་ད་ངེས་པར་དུ་དེ་དགོས་གི་དེ་ང་ངས་ན་སློབ་གྲྭ་ཆེན་མོ་འདི་མོ་ད་ཚོ་ཅིག་ད་གི་རྒན་རྒྱ་ཡིག་དྲ་བོ་དེ་ད་ཚོ་དེ་མོ་ཤེས་ཡིན་ད་ངས་ཅིག་དགེ་རྒན་ཡིན་དེ་ད་ཉིན་གཅིག་གི་ཉིན་དེ་ར་ཞོག་ཞོག་སོང་བྱས་ནས། ཉི་ཟིག་གི་ཉི་མ་གཅིག་གི་ཚགས་པར་མ་བལྟས་ན་ད་ཉི་མ་གཅིག་ཞིག་ལ་སོང་རེད། ཉི་མ་རེ་རེ་ཚགས་པར་ལྟ་ནས་ཚགས་པར་བལྟས་ན་ད་འགྱོ་ཕྱོགས་ད་ཧ་གོ་ཐུབ། ཨ་ཅོ་དགེ་རྒན་མང་ཟིག་ཚགས་པར་སོང་ད་ག་ང་ད་སོང་ཡ་ད་ཞིག་གི་ཚགས་པར་གི་ནང་ནས་ལྟ་རྒྱུ་ཨ་ཏི་ག་འོང་ད་ག་ཅིག་ཡིན། ངན་ཆད་ཚན་ཁོ་ད་བར་ཚན་འབྲི་ཞོར་ཞིག་ཏུ་ཞོག་པ། ཚན་འབྲི་ནི་དེ་ཅན་པོ་ལ་ཁ་ན་ད་ན་ཁ་ནས་མོ་ཡོད་གི་ད། ངས་ན་ནིང་སློབ་ཁང་ངན་མོ་འདི་འོང་ཁུ་མི་རིགས་སློབ་འབྲིང་ནང་ན་དགེ་རྒན་ཆུང་ངུས་དུས་དེབ་ཟ་ཁུར་ཟིག་ཨེ་བསྒྱུར། ཡེ་文化纵横 ཟིག་རྒྱ་ཡིག་དེ་ཚོ་ད་ཤེས་ལྟ་ཅིག་གོ་ད། ཟླ་བ་རེ་རེ་དེབ་གཅིག་གཅིག་འདུག་པ། ཤེས་གི་བློ་སྒོ་འབྱེད་ཐུབ། ཀྲུང་ཡ་ཀྲུང་གོ་གི་ད་ལྟ་གི་ཤོ་གནས་བབ་ཆེན་མོ་ཟིག་ན་འཛམ་གླིང་ཐོག་ན་དོན་དག་ཆེ་ཤོས་འདུག་སྐབས་ཐོག་སྐབས་ཐོག་གི་གནད་དོན་ཚང་མ་ད་གཞུང་ལུགས་ལ་ཁ་ནས་དབྱེ་ཞིབ་ཡོད་གི་བཞུགས་པ་དགེ་རྒན་ཚོ་ཆེས་ཚབ་ནོ་གི་དུས་དེབ་ཟིག་རེད་བསམ། 文化纵横 ཟིག་འདི་བཞུགས། དེ་ནས་ད་དགེ་རྒན་དེ་བདེན་དགེ་མཛེས་གསུམ་གྱི་རང་གཤིས་རྒྱུད་ལ་མ་འཁྲུངས་པའི་རྒྱུ་མཚན་གྱིས་སློབ་མ་ལ་དེ་དང་འདྲ་བའི་རེ་བ་མང་ང་བཏོན་ན་ར་ད་འབྲས་མེད་དུ་འགྱུར་རྒྱུ། ད་གཙོ་བོ་ར་རུ་དགེ་རྒན་གྱི་རང་དཔེ་གཞན་སྟོན་གྱི་ནུས་པ་དེ་རེད། དགེ་རྒན་གྱི་སྟེང་ན་འདི་མེད་ཐུབ་ན་ད་འགྲིག་མེད་གི་སོང་། ད་འདི་ཁ་སང་ར་དགེ་རྒན་རྣམ་པ་མང་ང་གསུང་གོ། དེ་ནས་ད་དགེ་རྒན་ལ་ལས་རིགས་ཀྱི་ཡིད་ཆེས་དྲ་ང་རྒྱལ་དུ་འཇོག་མ་ཐུབ། ད་ད་ལྟ་ལྟ་བུ་ཟིག་ག་སོང་། ད་ངན་ཆད་དགེ་རྒན་ཚང་མ་ད་དགེ་རྒན་ཚང་མ་ཟིག་ག་ཟིག་ག་ཆི་ཟིག་གོ་ནི་རེད། རང་གི་རང་གི་ལས་རིགས་ལྟ་བུ་གི་མར་འཇོག་རྒྱུ་མང་སོང་ཡིན། ད་གཞན་པ་གི་ལས་རིགས་གཞན་པ་གཉེར་དགོས་ན་ད་ཆི་ཟིག་ནི་ཟིག་ག་ཟིག་ཅིག་ཉམ་ཆུང་ཟིག་གི་ད་ག་ངོ་མ་བྱས་ན་ད་ལྟ་སོང་ལྟ་བ་ནས་འགྲིག་མེད་གི། ད་ལྟ་ཚོ་སྤྱིར་གི་སྤྱི་ཚོགས་ཁོར་ཡུག་དེར་འབྲེལ་བ་ཡོད་ཆོག་ནི་རེད། ཡིན་ནའང་ད་དགེ་རྒན་རང་གི་སྟེང་ནས་ར་འདི་ཅིག་ཆི་ཟིག་གོ་ནི་ད་ལས་རིགས་ཟིག་ག་ཞིག་གི་ཁྱད་དུ་འཕགས་པ་ཟིག་ཡིན་ནོ། འདི་གི་ལས་རིགས་འདི་གཞན་པ་གིས་སྒྲུབ་མི་ཐུབ་ནོ་འདི་མོ་གི་སྐབས་དེ་དགོས་གི། ངེས་པར་དུ་དེའི་ང་རྒྱལ་དེ་ར་དེ་ཡོད་ན་ཆོག་གི། འདི་མེད་བཏང་ན་ད་སློབ་གསོ་སྒྲུབ་རྒྱུ་གི་སྙིང་སྟོབས་ར་སྤོབས་པ་དེ་ར་དེ་ར་འབྱུང་གི། དགེ་རྒན་དང་འདི་ཐམས་ཅད་པོ་ད་དགེ་རྒན་རང་གི་སྟེང་ན་གནས་བསྡད་ནོ་གི་གནད་དོན་སྐོར་ཟིག་རེད་དེ་ཟིག་ནས་གསུམ་པ་ད་ཡང་དག་གི་སློབ་གསོ་གི་བསམ་བློ། ད་འདི་ར་ངས་2011གི་ཟླ་ལྔ་བ་ནང་ང་ཚོ་ཀྲུང་དབྱང་གི་སློབ་གསོ་བྱ་བའི་འགོ་ཁྲིད་ཚན་ཆུང་གི་ད་གི་ང་ཞིག་བསྐྱལ་ནོ་ཡིག་ཆ་བཟོ་ག་ད་འདི་ཅན་པོ་ཕལ་ཆེར་ཆེ་སློབ་གསོ་ཆེན་འདི་དེ་ཡོད་ཀྱི་རེད་བསམ་ནས་ང་དྲན་ན། ད་འདི་ནང་སོང་ན་ད་ཨོ་ཏྲ་ཡིག་གི་ལྟ་རྒྱུ་མང་གི་རེད། འདི་ངས་ང་རང་གི་ད་མ་བལྟས་ནས་ནང་དེ་ཕྱི་ད་འདི་མ་འོངས་པ་གི་ལོ་ཡར་ཟིག་གི་སློབ་གསོ་གི་ཁ་ཕྱོགས་དེ་བཤད་ལས་སོགས་པ། ད་འདི་ནང་ན་ད་གནད་འགག་ད་ཞིག་མང་གི་ར། ད་ངས་འདི་ནས་ཆོས་ཞིག་གི་ འདང་རྒྱག་རྒྱུ་ལྟར་ཐུབ་ནོ་གི་དེ་མོ་གི་དོན་དག་ཟིག་གཉིས་ཤིག་སོང་ཟིག་གཅིག་འདི་ར་གང་འདྲ་སོང་། 创造性转化ཟེར་གོ་འདི་ནང་ད། གསར་གཏོད་ཀྱི་རང་བཞིན་ཡོད་ནོ་གི་འཕེལ་རྒྱས་དེ་ཞིག་རེད་པ། གསར་གཏོད་ཅན་གྱི་མི་སྣ་སྐྱེད་སྲིང་རྒྱུ་དེ་ད་ཡང་འདྲ་ཡང་གི། ད་འདི་གི་ད་ཕྱོགས་གཅིག་སྟོན་གི་དང་ད་ང་མ་ཤེས་ཏང་ཞིག་གོ་ནོ་གི་ཤེས་བྱ་ཅན་སྐྱེད་སྲིང་བྱས་ན་ན་འདང་རྒྱག་ཤེས་ནོ་གཉིས་སྐྱེད་སྲིང་བྱས་སོང་། སློབ་གསོ་གི་ཁ་ཕྱོགས་དེ་ད་ངན་གི་དེ་ཚིག་ཟིན་འཁྲུག་མེད་གི་ཟིན་མི་འདུག་རུང་ང་མ་ཤེས་ན། ད་ཁྱོད་ཡིན་ནམ་ད་འདི་ཨ་ཅེ་ད་ལྟ་གི་རྒྱུགས་ལེན་གོ་ནོ་གི་འདི་ཚང་མ་བྱ་དགོས་གི་ཟེར་གོ་ནོ་ར་ད་འདི་ཡོང་གི་འཇོག་རྒྱུ་དེ་ཚིག་ལམ་ཡེ་གོ་མེད་ནོ་འདི་བཀོད་པ་ཐབས་ཡེ་གོ་མེད་ནོ་འདི། དེ་བཞིན་ད་ཅི་ཞིག་འདྲ་ཞིག་ད་ངལ་རྩོལ་ཅན་གོ་ནང་བཞག་ངན་ཆེ་ག་ནང་བཞག་མེད་གི། དགེ་རྒན་ཆེ་ཕལ་ཆེར་མཉམ་བཞག་རྒྱུ་རེད། ངན་ཆེ་ཞིག་ད་དུ་ཁྲིད་ཆི་མི་ཟིན་ག་ཆུང་ཙམ་ཞིག་ར། ད་ལྟ་ངལ་རྩོལ་ཞིག་ངལ་རྩོལ་གི་ནང་ད་རིག་གནས་རྒྱུན་འཛིན་འདྲ་བོ་ར། ཏང་ཞིག་གོ་ནོ། རིག་གནས་རྒྱུན་འཛིན་ལ་གསར་གཏོད་ཚང་མ་འདིའི་ནང་ད་ངལ་རྩོལ་ལོས་ནང་ད་སོང་ལས་ཀ་ལས་ངོ་ད་མ་ལག་ལེན་བྱེད་དགོས་ཁོ་ཚོ། དྲང་མོ་བྱས་ན། དེ་ལ་ཁོ་འདི་ཤེས་གི་ད་འདང་རྒྱག་རྒྱུ་འདི་ག་ཡེ་རྒྱུ་ན་འགྲོ་སྐད་ཆ་སྟབས་བདེ་ཟིག་ནི་ཡོད་ན་ཞིག་སློབ་གསོ་ཡེ་དགོས་ཀྱི་འདང་རྒྱག་རྒྱུ། ཨ་ནི་སློབ་གསོ་གི་བསམ་བློ་དེ་ནང་དོན་རིམ་པ་གསུམ་ཡོད་གི་ཟིན། ད་སློབ་སྒྲུབ་གི་ལྟ་ཚུལ་དང་། འཇོན་ཐང་གི་མི་སྣ་ཆི་མོ་ཟིག་སྐྱེད་སྲིང་ཡེད་ཀྱི་ཡིན་འདི་གི་ལྟ་ཚུལ། དེ་ནས་ད་སློབ་ཁྲིད་ལ་བཟུང་ནོ་ལྟ་ཚུལ་འདི་ཞིག་རེད། ད་ཤོད་འདི་རང་གི་བྱེ་བྲག་གི་ཅིག་བྱས་པ། སློབ་སྒྲུབ་ཀྱི་ལྟ་ཚུལ་ཟེར་གོ་ནོ། ད་སློབ་གསོ་ཆི་མོ་ཟིག་སྒྲུབ་རྒྱུ། མི་སྐྱེད་སྲིང་གི་དགོས་པ་གང་ཡིན་པ། འདི་སྐོར་དེ་རེད། ད་འདི་དག་འདི་ད་ཡིན་རྒྱུ་རེད་འགྲོ། འདིའི་ནང་ན་འཇོན་མི་སྐྱེད་སྲིང་གི་བློ་ཐོག་མ་གང་ཟིག་ནས་བྱུང་ནས་ཁ་ཕྱོགས་ཆི་མོ་ཟིག་འཛིན་རྒྱུ། འདི་ར་སོགས་པ་ནང་ད་ཐེར་ཟིག་ཞིག་ལ་སོང་ན་སུ་གི་ཆེད་དུ་གསོ་སྐྱོང་རེད། རྒྱུ་མཚན་ཆི་ཟིག་གི་དུ་སྐྱེད་སྲིང་དགོས་ནི། སུའི་ཆེད་དུ་སྐྱེད་སྲིང་རྒྱུ། འདི་གཙོ་བོ་རེད། སློབ་སྒྲུབ་ཀྱི་ལྟ་ཚུལ་ཟེར་གོ་འདི་རེད། ད་ཆོ་ལྷག་པར་དུ་ད་སློབ་གསོའི་དོ་དམ་པ་ར་དགེ་རྒན་ཚང་མ་གི་ད་ངེས་པར་དུ་ཤེས་དགོས་ནོ་སྐོར་ལ། ཨ་ཆེ་སྐྱེད་སྲིང་སྐོར་ཆི་ཟིག་ཡེད་ཀྱི་དགོས་ནོ་ད་དེ་རེད། འདི་ཧ་ཅང་གལ་ཆེན་རེད། ཉོན་མོངས་འཇོན་མི་ལ་བཟུང་བའི་ལྟ་ཚུལ་ཟེར་གོ་ནོ་མྱི་ཆི་མོ་ཟིག་སྐྱེད་སྲིང་རྒྱུ་དེ་རེད། ད་སྐྱེད་སྲིང་ཡེད་རྒྱུ་གི་དམིགས་ཡུལ། ཚད་གཞི། གོ་རིམ། དེ་རེད། གསུམ་པ་ད་སློབ་ཁྲིད་ལ་བཟུང་བའི་ལྟ་ཚུལ། ད་འདི་བྱེ་བྲག་བྱེད་དགོས་པ། བྱེ་བྲག་སྐོར་ཡིན་ན། ད་སློབ་གསོ་གི་ལམ་ལུགས་ནང་དོན་ཐབས་ཤེས་རྣམ་པ་ར་སོགས། བྱེ་བྲག་ནི་ད་ད་ལྟ་ཅི་ཞིག་དང་ད་གོང་གི་དང་པོ་ཡང་ཡང་དེ་ར་བྱེད་ཀྱི་མེད་གི། ད་ནི་ད་ལྟའི་བར་དུ་མང་ཅིག་སློབ་ཁྲིད་ལ་བཟུང་བའི་ལྟ་ཚུལ་ད་ཐབས་ཤེས་ར། ཡང་ན་དེ་གི་ལམ་ལུགས་ལ་དེའི་ནང་དོན་ར་སོགས་འདིའི་སྐོར་ཞིག་གི་ད་ནི་མ་གཏོགས། གོང་གི་འདི་ཅན་པོ་ཆེ་ས་རིན་ཐང་རྒྱུ་དེ་དེ་ཅན་པོ་མང་བ་ག་ཡིན་ད། ལྷག་པར་དུ་སྤྱིར་བཏང་གི་རྒན་ཞིག་དེའི་སྐོར་ལྟ་བ་དུ་མང་ཅིག་ཆི་གེ་སྐྱོང་རྒྱུ་སོང་དུ་མ་གཏོགས། འདི་ཕྱོགས་གསུམ་པོ་ལྷན་ཅིག་ཏུ་སྦྲེལ་དགོས་ལ། ད་འདི་ཕྱོགས་གསུམ་པོ་ལྷན་ཅིག་ཏུ་སྦྲེལ་ཡོང་ན་འདིར་ད་སློབ་གསོ་དེ་མིའི་ཚེ་སྲོག་གི་རིན་ཐང་མཐོན་དུ་གཏོང་། ད་ཅི་རྒན་དཔལ་ལྡན་ཉི་མ་གི་ཉིན་རྒྱང་འདི་ཞིག་ལ། རྒྱན་གི་འདི་ཞིག་ལ། ད་ཅི་སློབ་གསོ་གི་ཆི་ཟིག་གཏོང་ཟེར་ན། མྱི་གི་མ་གཞི་ཁི་ག་དགོས་ནོ་གི་དོན་དག་དེ་ཆི་ཟིག་ནི་ད་ཡིད་བཞིན་དུ་གཏོང་རྒྱུ་དེ་རེད། དེ་འགོག་རྒྱུ་མ་རེད་ཟེར་གི་འདུག་དེ་མཚམས་གཅོད་རྒྱུ་དེ་མ་རེད། ན་མྱི་གི་ཀ་གི་ནང་ཆེས་རིན་ཐང་ཆེ་བ་དེ་གང་རེད་ཟེར་ན་ཚེ་སྲོག་གི་རིན་ཐང་དེ་རེད། དེ་ལས་དཔག་མེད་གི། དྲང་མོ་ཟེར་ན། ཚེ་སྲོག་དེ་མྱི་སོ་སོ་གི་ཆི་གེ་སྐྱེ་རྒྱུ་ཡིན། དེ་སོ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 ་གི་རང་གི་ལམ་དུ་མི་ཆིག་ཡིན་ནའང་ཚེ་སྲོག་གི་མཐར་ཐུག་གི་རིན་ཐང་དེ་ཚང་མ་གི་དེ་བརྩི་གི་རེད་གི། དེ་གི་དབང་ཆ་དེ་ཚང་མ་གི་བརྩི་གི་རེད་གི། དེ་ལྟར་དོན་ཆེ་ཆེ་སོང་ན་ཆེ་གོ་ནོ་གི་ད་མི་ཚེ་དོན་ལྡན་དུ་གཏོང་གི་རེད། དོན་དང་ལྡན་པ། འདི་དག་ཅིག་ནི་མི་ཚེ་དོན་དང་ལྡན་པ་གཏོང་དགོས་ན་མྱི་ཚང་མ་ལམ་གཅིག་ཅིག་ནང་ལམ་འཇུག་པ་དང་། ད་ཡིན་ནམ་ན་རང་རང་རང་གི་ངས་བལྟས་ན་འདི་ལྟར་སོང་ན་ད་མི་ཚེ་དེ་དོན་དང་ལྡན་པ་ཟིག་རེད་ཟེར་ན་དེ་ལྟར་སོང་ན་ཆོག་ད་འདི་ནང་ན་བཤད་གོ་ད་དེ་བཞིན། ད་མི་གི་ཚེ་སྲོག་གི་རིན་ཐང་དེ་མི་སོ་སོ་བ་གི་འདྲ་མཉམ་གི་ངང་ནས་རང་རང་སྒེར་གི་ལ་རྒྱ་ར་རྩིས་ཐང་དུ་ལོངས་སུ་སྤྱོད་རྒྱུ་འདི་ལ་གང་ལྟར་ཡིན། ད་མྱི་དེ་ཁུ་གི་ཁ་ཡིད་ཆེས་ཡོད་ནོ་ར་ཁུ་གི་ལ་རྒྱ་དེ་བརྩི་སོང་ཡིན་ད་དེ། ཁུ་གི་ཆི་ཟིག་གོ་ན་སྙིང་སྟོབས་ར་སྤོབས་པ་ར་དེ་གཞོམ་མི་ཉན། ད་གཙོ་བོ་དེ་རེད། ཁུ་གི་སེམས་ནས་ཁུ་ག་ཁ་མྱི་ཟིག་ཡིན་ནོ་དེ་ཤེས་གི་རེད། དེ་ཁོར་ཡུག་དེ་བསྐྲུན་དགོས། སློབ་གསོ་གི་མཐར་ཐུག་གི་འགན་ཁུར་ར་མྱི་གི་ལ་རྒྱ་གི་རྩིས་ཐང་མངོན་འགྱུར་རྒྱུ་སོང་དེ་འགྲུབ་གི་རེད་པ། ད་འགྲུབ་གི་དེ་སོང་མཐར་ཐུག་གི་ད། དེ་དང་ད་མྱི་དེ་གི་ཁུ་གི་སོ་སོ་གི་ལས་ཀ་དེ་སྒྲུབ་ན་སྤོབས་པ་ར་སྙིང་སྟོབས་ར་ཡོད་ན་ཁུ་གི་ཐབས་ཤེས་ར་ཚད་ཐུབ། ད་དེ་མ་གཏོགས་སྤྱིར་བཏང་གི་ད་གཞན་འགུལ་ཅན་དེ་མང་རེད། རང་འགུལ་གི་ལས་ཀ་སྒྲུབ་རྒྱུ་དེ་ར་ཡོད་མ་རེད། འདིའི་སྐོར་དུ་མངོན་འགྱུར་བྱུང་མ་ཐུབ་ད། དེ་ད་ལྟ་སློབ་གསོ་གི་བློ་གྲོས་རྒྱས་པར་བྱེད་པ་ཙམ་མ་ཟད་ཚེ་སྲོག་གི་རིན་ཐང་མངོན་འགྱུར་གི་འདི་ལ་བརྟེན་ནས་ད་མི་ཚེ་དོན་ལྡན་དུ་ཡང་གཏོང་ཐུབ་གི། ད་ཅི་ཞིག་ཁོ་ན་སྤྱིར་བཏང་གི་སློབ་གསོ་གི་བློ་གྲོས་རྒྱས་ནས་འཇོག་རྒྱུ་ད་ཞིག་གི། མི་ཚེ་གི་ཚེ་སྲོག་གི་མྱི་གི་ཚེ་སྲོག་གི་རིན་ཐང་དེ་བརྩི་བཀུར་ཡེད་རྒྱུ། དེ་གོང་བཀུར་ཡེད་རྒྱུ། དེའི་ནུས་པ་དེ་སྔོག་འདོན་ཡེད་རྒྱུ་ལ་སོགས་འདི་ཕྱོགས་དེ་ར་ནང་མི་བྱུང་དུ་མི་བཟུང་། ད་འདི་ངོ་མ་བྱས་ན་ཞེ་དཀར་དཀར་ཞིག་གནས་རིགས་ད་ཧ་གོ་སོང་ན་རང་བཞིན་གྱི་ལས་ཀ་གི་ཁྲོད་ནས་ད་ཚང་མ་དེ་སྐོར་ཡོང་གི་ད་མི་བྱུང་ངོ་མ་བྱས་ན། སྤྱིར་བཏང་གི་སློབ་གསོ་གི།